ག་རེ་ཟེར་ཅིག་གསལ་བཤད་རེ་བ་ཅིག་ཞུ་ཡ་བརྗེད་ཤག་ཀཿཐོག་སི་ཏུའི་གི་དབུས་གཙང་ལམ་ཡིག་ནང་ལོགས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་སྲོལ་གསུམ་འདུག་ཅེས་གསུངས་འདུག་བ། དེའི་ནང་ནས་ད་ཕྱག་སྲོལ་གསུམ་ཡོད་པའི་ནང་དང་པོ་དེ་ཨ་ནི་ཞི་བ་རོལ་པའི་རྡོ་རྗེ་ལ་ཕུལ་བ་རེད་འདུག་གཞན་དག་གཉིས་པོ་དེ་ཞི་བ་རོལ་པའི་རྡོ་རྗེ་ལ་ཕུལ་ཡོད་མེད་ཀྱི་སྐད་ཆ་ཡོད་མ་རེད། དེ་འདྲ་ཡིན་པའི་དུས་ཙང་ནས་ད། ད་རྟེན་དགྱེས་རྡོར་ལ་དེ་ཞི་བ་རོལ་པའི་རྡོ་རྗེ་ལ་ཕུལ་བ་ཡིན་པ་འདི་གཅིག་གོ་ཡོངས་གྲགས་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་གཅིག་བྱས་ན་དེ་ཁོང་གིས་གསུང་ཡག་གི་ཀླུ་སྒྲུབ་ཕྱག་སྲོལ་གསུམ་ཡོད་པའི་ནང་དང་པོ་དེ་ཡིན་དགོས་མེད་འགྲོ་བསམ་བསམ་རུ་འདུག་བ། ད་ཡིན་ནའི་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་གདན་ས་རུམ་བཏེག་ལ་ཡོད་པ་ཡིན་དུས་ཙང་ནས་དེའི་རྟེན་སྒམ་དེ་ཚོ་ཞལ་ཕྱེ་མ་ཐུབ་བར་དུ་ང་ཚོས་ཀྱི་རེ་རེ་གཉིས་རེ་རེ་བཞིན་དུ་ངོས་འཛིན་གསལ་པོ་ཡོང་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་པ། ག་རེ་ཟེར་ན་ད་ལྟ་སྐུ་པར་གཅིག་མ་གཏོགས་མི་འདུག་བ། དེའི་ནང་ནས་ཀླུ་སྒྲུབ་ཕྱག་སྲོལ་གསུམ་གྱི་ནང་ནས་གཅིག་གི་སྐུ་པར་མ་གཏོགས་མི་འདུག་བ། དེ་ནས་ཡིན་དུས་ཙང་ད་ཏན་ཏན་རུ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ལགས་སོ། ད་དེ་ནས་ངས་གཤམ་ལ་ཡ། ད་ངས་ག་རེ་ཞུ་དགོས་བསམ་སོང་ཟེར་ན། སྤྱི་བཏང་གི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ངས་སྒར་ཆེན་གྱི་སྐོར་དེ་ཞུ་གི་ཡིན་ཅེས་ཞུས་པ་ཡིན་པ། ད་ཡིན་པས་ནས་སྒར་ཆེན་གྱི་སྐོར་དེ་ནང་དོན་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་ཙང་ནས། ངས་ད་རེས་སྒར་ཆེན་གྱི་སྐོར་ཆ་ཚང་རུ་ཅིག་ཞུ་ཐུབ་ས་མ་རེད་བསམ་དྲན་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་རེས་ཀྱི་སྐབས་སུ་བབ་པ་ལ་ཡ། ཨ་ནི་སྒར་ཆེན་གྱི་ནང་ལོགས་ནས་ཨ་ནི་སྒར་ཆེན་གྱི་རྟེན་གྱི་གཙོ་བོ་གན་དྷོ་ལའི་སྐོར་ག་རེ་ཡིན་པ་དང་། ཨ་ནི་ད་ག་ནང་བཞིན་སྒར་ཆེན་སྨོན་ལམ་དང་འབྲེལ་ནས་རྟེན་གན་དྷོ་ལའི་གི་ཨ་ནི་ག་རེ། རྟེན་གཤོམ་གྱི་སྐོར་ག་རེ། རྟེན་གཤོམ་གྱི་སྐོར་ཏོག་ཙམ་ཞུ་ཡ་དང་། ད་ག་ནང་བཞིན་གྱི་སྒར་ཆེན་གྱི་ནང་ལོགས་ལ་ཡང་ཤ་ཆང་འཁྱེར་མི་ཆོག་པ་དེ་འདྲས་ཀྱི་ཁྲིམས་ཡོད་རེད། དེ་ལས་འཕྲོས་ནས་ཏོག་ཙམ་ཞུ་ཡ་རོབ་ཅིག་དང་། དེ་ནས་བཀའ་མའི་ག་སྒྲིག་གི་སྐོར་ལ་ཡང་ཏོག་ཙམ་ཞུ་ཡ་རོབ་བྱས་བྱས་ད་དོན་ཚན་བཀའ་མ་སྒར་ཆེན་དང་འབྲེལ་བའི་དོན་ཚན་བཞི་རོབ་ཅིག་ཞུ་ཡ་གི་དེ་འདྲས་རུ་གྲ་སྒྲིག་ཞིག་ཡིན། ད་དེའི་ནང་ནས་དང་པོ་དེ་ངས་ད་ཞུས་ཟིན་པའི་དབང་དུ་བཏང་། རྟེན་གན་དྷོ་ལའི་སྐོར་དེ། ད་དེ་མ་ཡིན་པའི་ཅིག་སྒར་ཆེན་གྱི་སྒྲིག་འཛུགས་དང་སྒར་ཆེན་གྱི་ལ་འཕེལ་རྒྱས་ཇི་ལྟར་བྱུང་བ་དང་། ཨ་ནི་སྒར་ཆེན་གྱི་རྒྱ་ཁྱོན་དང་མི་མང་ཉུང་དང་། ད་ག་ནང་བཞིན་གྱི་ཕྱོགས་ལ་ཕེབས་པའི་སྐབས་ལ་ཡང་ག་འདྲས་ཕེབས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་སྒར་དང་འབྲེལ་བའི་གི་རིག་གནས་དང་རིག་དངོས། དེ་ཚོའི་སྐོར་དེ་ཨ་ནི་ལོ་རྗེས་མ་མུ་མཐུད་ནས་ཞུ་ཡག་གི་རྩིས་རེད་པ་འདུག་ཡིན། དེ་ནས་ཡིན་དུས་ཙང་དེ་གཅིག་ཚང་མའི་ཐུགས་ལ་ཡ་བཞག་རོགས་གནང་ཟེར་ཞུ་ཡག་ཡིན། ད་གཤམ་ལ་ཡང་རྟེན་གན་དྷོ་ལའི་མཆོད་གཤོམ་སྐོར་དུ་ཞུ་ཡག་ཡིན། རྟེན་གན་དྷོ་ལའི་གི་ད་རྟེན་གཤོམ་ལབ་གི་འདུག་རྟེན་གན་དྷོ་ལའི་རྟེན་ཆས་ལབ་གི་ཡོད་རེད། ཡང་རྟེན་གན་དྷོ་ལའི་མཆོད་གཤོམ་ལབ་གི་ཡོད་རེད། ད་གང་ལྟར་ཡང་དེའི་དོན་དག་རབ་དེ་ག་རེ་ཟེར་ན། རྟེན་གན་དྷོ་ལ་གཙོ་བོར་གྱུར་པའི་གི་གོང་དུ་ཞུས་པའི་གི་རྟེན་གན་དྷོ་ལ་གཙོ་བོར་གྱུར་པའི་གི་སྒར་ཆེན་གྱི་སྐུ་གསུང་ཐུགས་ཀྱི་རྟེན་རྩ་ཆེན་པོ་དེ་ཚོ་ལ་ཡང་མཆོད་པ་རྒྱས་པོ་བཤམས་ནས། མཆོད་པ་རྒྱས་པོ་བཤམས་པ་དང་མཉམ་དུ་ཨ་ནི་རྒྱལ་དབང་ཀརྨ་པའམ་ཡང་ན་ཅིག་ཞྭ་དམར་ལྟ་བུ། ཅིག་རྒྱལ་བ་ཡབ་སྲས་གང་རུང་གིས་ཨ་ནི་མི་མང་དེ་ཚོ་ལ་ཡང་ཨ་ནི་ཅིག་རྟེན་དེ་ཚོ་ངོ་སྤྲོད་དང་འབྲེལ་ནས་མཇལ་ཁ་སྟོན་ཡག་གི་དེ་འདྲས་ཀྱི་མཛད་སྒོ་རུ་ཅིག་ལ་ཡང་ཨ་ནི་རྟེན་གན་དྷོ་ལའི་རྟེན་གཤོམ་ཟེར་ཡག་རུ་ཅིག་དེ་འདྲས་ཅིག་ཞུ་གི་ཡོད་པ་ཡིན་པ་རེད། ད་དེ་འདྲ་བོའི་གི་རྟེན་གཤོམ་མམ་མཆོད་གཤོམ་གྱི་མཛད་སྒོ་དེ་དང་པོ་ག་དུས་བྱུང་བ་རེད་ལབ་པ་ཡིན་མིན་ན་ད་དེ་གསལ་པོ་ཅིག་ཐག་བཅད་ནས་ཞུ་ཤེས་ཀྱི་མི་འདུག་ཡིན་པ་ཡིན་ན་ཡང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་ཨ་ནི་མི་ཚང་མའི་གི་མཇལ་ཡག་ཡོད་པའི་གི་མཆོད་གཤོམ་ཆེན་མོ་གནང་བའི་སྐོར་དེ་ད་ལོ་རྒྱུས་ནང་ལ་འཁོད་ཡོད་པ་དེ་གསལ་པོར་ཆགས་བསྡད་ཡོད་རེད། ད་དེ་ཡང་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་མར་ཀློག་མ་དགོས་བྱས་དོན་དག་དེ་ཞུ་གི་ཡིན་ད། དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྨོན་ལམ་གྱི་བདུན་པ་ག་རེ་ཟེར་བདུན་པ་ཆོས་གྲགས་རྒྱ་མཚོ་གིས་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་ཟེར་ཡ་དེ་མཛད་བྱས་ནས། ཨ་ནི་ཆོ་ག་དེའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཅིག་ཆོས་འཁོར་བསྐོར་བའི་དུས་ཆེན་དང་། ད་ག་ནང་བཞིན་གྱི་ལྷ་བབས་ཀྱི་དུས་ཆེན་ལ་སོགས་པ་དེ་འདྲས་ཀྱི་སངས་རྒྱས་ཀྱི་དུས་ཆེན་བཞི་དང་། ལྷག་པར་དུ་ང་རང་ཚོ་བོད་ཟླ་དང་པོའི་གི་ད་ཆོ་འཕྲུལ་ཟླ་བའི་གི་དུས་ཆེན་ལ་ཡ་ཚེས་པ་1་ནས་15འི་བར་དུ་ལ་ཡ་ཨ་ནི་སྒར་ཆེན་གྱི་རྟེན་དེ་དག་ཐམས་ཅད་རྟེན་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་ད་ཅིག་ག་ལ་གང་འཚམ་རབ་ཅིག་ཕར་བཤམས་ནས། ཨ་ནི་དེའི་མདུན་ལ་ཡ་ཨ་ནི་རིན་པོ་ཆེ་སྣ་ཚོགས་དང་ད་ག་ནང་བཞིན་ཤེལ་ཁ་དོག་སྣ་ཚོགས་དང་། ད་ཤེལ་ཟེར་ཡ་དེ་སྐབས་དེ་ལ་ཡ་ཤེལ་ཟེར་ཡ་དེ་གཅིག་བྱས་ན་གཡང་ཊི་མེད་འགྲོ་བསམ་དྲན་འདུག་གཡང་ཊི་གཡུ། གཡང་ཊི་ཁ་དོག་སྣ་ཚོགས་དང་ད་ག་ནང་བཞིན་གསེར་ཁ་དོག་དམར་པོ་དང་སྨུག་པོ་དང་སེར་པོ་དང་ཟེར་བ་དེ་འདྲས་ཀྱི་གསེར་སྣ་ཚོགས་དང་། ད་ག་ནང་བཞིན་ཐ་མ་དེ་ཚོ་ཡིན་པ་ཡིན་ནའང་དངུལ་གྱིས་བཟོས་བཞག་པ། དངུལ་ཡང་གུ་གུ་ཤན་ཟེར། གུ་གུ་ཤན་ཟེར་ཡ་དེ་ད་རྒྱ་ནག་རེད་བ། རྒྱ་ནག་དེ་景泰蓝ཟེར་ཡ་དེ་རེད་བ། གུ་གུ་ཤན་ཟེར་ཡ་དེ་景泰蓝ཟེར་ཡ་རེད་བ། འོ་ད་དེ་གིས་བཟོས་བཞག་པའི་གི་མཆོད་རྫས་འདྲ་མི་འདྲ་བཤམས་ནས་ད་གང་ལྟར་རྟེན་དེ་ཚོ་སྒང་ལ་ཡར་བཤམས། དེའི་འོག་ལ་ཡ་ཨ་ནི་ཅིག་གསེར་ལ་སོགས་པ་དང་ཨ་ནི་ཅིག་གཡང་ཊི་དང་། གསེར་དམར་པོ་སྨུག་པོ་སེར་པོ་དང་ཨ་ནི་ཅིག་དངུལ་ལ་སོགས་པ་དང་གུ་གུ་ཤན་ལ་སོགས་པ་དེ་འདྲས་བཟོས་བཞག་པའི་མཆོད་པ་དེ་ཚོ་ཡར་བཤམས་བྱས། གང་ལྟར་སྐབས་དེ་དུས་ཙང་ནས་བོད་ཀྱི་ཅིག་དངོས་གནས་ཅིག་མི་ད་ཅིག་རྒྱལ་པོ་ཟེར་རོ། ད་ནི་མི་ཕྱུག་པོ་དེ་ཚོའི་ཡིན་པ་ཡིན་ན་ཡང་དཔེ་སྔོན་མ་མཐོང་མ་མྱོང་པ། ད་ནང་བཞིན་གྱི་ཅིག་མཐོང་རྒྱུ་བཞག་ནས་ཐོས་མ་མྱོང་བ་དེ་འདྲས་ཀྱི་ཨ་ནི་མཆོད་པ་དེ་འདྲས་བཤམས་ནས་མཆོད་པ་དེ་ཡང་དཔེར་ན་དེ་རིང་གཅིག་བཤམས་ནས་སང་ཉིན་ཡང་དེ་ལས་རྒྱས་ཙམ་བཤམས། གནངས་ཉིན་དེ་ལས་རྒྱས་ཙམ་བཤམས། འོ་ད་དེ་འདྲས་ཀྱི་ད་མཆོད་པའི་གི་རྣམ་པ་རྒྱ་ཆེན་པོ་བཤམས་ནས་ཨ་ནི་དེའི་མདུན་ལ་ཡང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཁོ་རང་ཨ་ནི་ས་གདན་འདྲ་པོ་ཞིག་བཏིང་གནང་བྱས་ཨ་ནི་དེའི་མདུན་ལ་ཡང་གུས་ཕྱག་ཅིག་ག་རེ་ཞུ་རེད། རྟེན་དེ་ཚོ་ལ་ཡང་གུས་ཕྱག་འཚལ་གནང་རོགས་དེ་འདྲ་གནང་གི་ཡོད་རེད་གསུངས། ད་དེ་ནས་དུས་ཕྱིས་སུ་ཅིག་ལྷ་ས་དང་དབུས་གཙང་གི་ལྷ་ས་དང་ཁ་རུ་སྟེང་ལ་སོགས་པ་དེ་འདྲས་ཀྱི་ས་ཆ་དེ་ཚོ་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་གུར་ཆེན་པོ་ཅིག་བཟོས་གནང་རེད། གུར་གནམ་སྔོ་ལེབ་ཟེར་ཡ་ཅིག་གུར་ཆེན་པོ་ཞེ་པོ་ཅིག་གུར་དེ་གི་ཨ་ནི་ཆེ་ཆུང་རུ་དེ་ཁང་པ་ཀ་བ་100རུ་དེ་འདྲས་ཀྱི་ཁང་པ་ཀ་བ་100རུ་དེ་འདྲས་ཀྱི་ཆེ་ཆུང་ཡོད་པ་དེ་འདྲས་ཅིག་གི་གུར་ཅིག་ཡོད་པ་བྱས། གུར་དེ་ལ་ཡ་ཨ་ནི་ཕྱི་ལོགས་ལ་ཡ་གུར་དེ་ལ་ཡ་ད་ཡོལ་སྐོར་ཟེར་དུས་ཙང་ནས་ལྕགས་རི་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་གུར་གྱི་སྒང་ལ་ཡ་ཡང་ཁོ་རང་ལྡིང་གཡབ་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་སྒོ་གི་ཟུར་དེ་ཚོ་ལ་ཡ་ཨ་ནི་ཡང་ཅིག་ལྕོག་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་གུར་གྱི་སྒང་ལ་ཡང་གན་ཇི་ར་དང་དེ་ནས་གསེར་གྱི་བྱ་དང་གསེར་གྱི་འབྲུག་ལ་སོགས་པ་ཡོད་བསྡད་པ། ད་དེ་འདྲས་ཀྱི་གུར་ཆེན་པོ་ཅིག་ཕུབ་གནང་བྱས་དེའི་ནང་ལོགས་ལ་ཡ་ཨ་ནི་ད་གིན་གྱི་མཆོད་པ་དེ་ཚོ་བསྒྲིགས་གནང་གི་ཡོད་རེད། དེ་མཆོད་པ་དེ་བསྒྲིགས་པའི་སྐབས་ལ་ཡ་ག་འདྲས་བསྒྲིགས་གནང་གི་ཡོད་རེད་ཟེར་ན། ད་ད་གིན་རྟེན་གན་དོ་ལ་ཡོད་པ། འོ་ད་རྟེན་གན་དོ་ལ་དེ་དཀྱིལ་ལ་ཡ་བཞག་པའི་བཟོ་བྱས་དཀྱིལ་ལ་བཞག་བྱས། ད་སྤྱིར་བཏང་དུ་རྟེན་མང་པོ་ཡོད་རེད་པ། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རབ་གནས་དངོས་སུ་བྱིན་རླབས་གནང་བ་རེད་ཟེར་ཡག་གི་དེ་འདྲས་ཀྱི་རྟེན་ཞིག་འདུག་ག་སྟོན་པའི་སྐུ་ཞིག་འདུག་ག་ཨ་ནི་ད་ག་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཐུགས་དམ་གྱི་རྟེན་ཟེར་ཡག་རེད། ད་དེ་འདྲས་ཀྱི་ད་གང་ལྟར་རྟེན་མང་པོ་ཞེ་པོ་ཡོད་རེད་པ། ད་དེའི་ནང་ནས་གཙོ་བོ་དེ་ད་གན་དོ་ལ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ན་གན་དོ་ལ་དེ་གི་དེ་དཀྱིལ་ལ་ཡ་བཞུགས་བྱས་དེའི་གི་སྒང་ལ་ཡ་ཨ་ནི། ལྔ་པ་དེ་བཞིན་གཤེགས་པ་ལ་ཡ་ད་མིང་། ད་ལྔ་པ་དེ་བཞིན་གཤེགས་པ་ཡིན་ན་ད་གང་ཕལ་ཆེར་ཡིན་གྱི་རེད་བསམ་དྲན། ལྔ་པ་དེ་བཞིན་གཤེགས་པ་ལ་ཡ་ད་མིང་གོང་མས་ཕུལ་བཞག་པའི་གི་མུ་ཏིག་ཆེ་བ་མཐེ་བོང་ཙམ། ཆེ་ལ་མཐེ་བོང་ཙམ། ཨ་ནི་ཆུང་བ་ལ་ཨ་ནི་ང་རང་ཚོ་ནམ་རྒྱུན་སྲན་མ་ཙམ་ཆུང་ཆུང་ཡོད་པ། དེ་འདྲས་ཀྱི་ཨ་ནི་མུ་ཏིག་དཀར་པོ་དང་མུ་ཏིག་དམར་པོ་དང་ཨ་ནི་སེར་པོ་དང་སྔོན་པོ་ལ་སོགས་པ་དེ་འདྲས་རྐྱང་རྐྱང་བསྒྲིགས་ནས། དེ་འདྲས་ཀྱི་མུ་ཏིག་གིས་བཟོས་བཞག་པའི་གི་གདུགས་13ཐམ་པ་ཕུབ་ཡག་ཡོད་རེད། གདུགས་13ཐམ་པ་འདུག་བྱས་བྱས་ཕུབ་ཡོང་དུས་ཙང་ནས་གཅིག་གི་སྒང་ལ་གཅིག་ཡོད་པ་བྱས་བྱས་ཕུབ་ཡོང་དུས་ཙང་ནས། གདུགས་བདུན་པ་དེ་གི་ཆེ་ཆུང་ལ་ག་ཚོད་ཡོད་རེད་ཟེར་ན། མི་ག་རེ་ཟེར། འདོམ་པ་གཉིས་དང་ཕྱེད་ཀ་ཡོད་རེད། མི་གཅིག་གི་དཔེ་དེ་གི་འཁོར་རྒྱ་ཆེ་ཆུང་དེ་མི་གཅིག་གི་དཔེ་འདོམ་པ་རུ་བྱས་པའི་འདོམ་པ་གཉིས་དང་ཕྱེད་ཀ་ལྷག་ཙམ་ཡོད་རེད་པ་རེད། དེ་ནས་ཡིན་དུས་ཙང་ད་གདུགས་བདུན་པ་དེ་ལ་དེ་ག་ཆེན་པོ་ཡོད་ན་ད་གདུགས་འོག་མ་དེ་ཚོ་ལ་ད་ཆེན་པོ་ཞིག་ཡོད་དགོས་རེད་པ། འོ་ད་དེ་འདྲས་བྱས་བྱས་མུ་ཏིག་གི་གདུགས་རྐྱང་རྐྱང་ཡི་གེ་ཕུབ། ད་ག་ནང་བཞིན་གྱི་རྟེན་གན་དོ་ལའི་དབུ་ཐོག་དང་ཨ་ནི་སྐུ་རྒྱབ་ལ་ཅིག་མུ་ཏིག་གི་བླ་བྲེ་དང་ཡང་མུ་ཏིག་གི་ ག་རེ་ཞུ་རེད། ད་ཅིག་ང་རང་ཚོར་ཅིག་སྔས་མགོ་རུ་དེ་འདྲས། སྔས་མགོ་ཟེར་མ་རེད། ད་འདིའི་བཟོ་འདྲ་བཟོ་ལྟ་དང་འདི་འདྲས་མ་རེད། དེ་ཡིན་པས་ན་ཡང་འདིའི་བཟོ་འདྲ་འདྲས་ཡོད་ས་རེད། ད་ག་ནང་བཞིན་མུ་ཏིག་གི་འཕན་ལ་སོགས་པ། འཕན། གདུགས་རྒྱལ་མཚན་ལ་སོགས་པ་དེ་འདྲས་ཀྱི་མཆོད་རྫས་མང་པོ་བཤམས་ནས། དེ་འདྲས་ཀྱི་མཆོད་རྫས་བཤམས་པའི་སྐབས་ལ་ཡང་སྐབས་དེ་དུས་ཙམ་ནས་ཅིག་དབུས་གཙང་རུ་བཞི་གི་བདག་པོ་དེ་ག་རེ་ཟེར་ན་ད་དེ་རེད་པ། གཙང་པ། སྡེ་པ་གཙང་པ། སྡེ་པ་གཙང་པ་དོན་ཡོད་རྡོ་རྗེ་དེ་ཚོ་སླེབས་ནས་མཇལ་ཁ་ཡོང་དུས་ཙང་ཁོ་ཚོ་ཡིན་ན་ཧ་ལས་འགྲོ། ད་བོད་ཀྱི་རྒྱལ་པོ་རེད་པ། ད་དེ་ཁོ་རྒྱལ་པོའི་བཟོ་ཞིག་པ། ཁོ་ཚོ་ཡིན་ན་ཡང་ཧ་ལས་ནས། ཨོ། ད་འདི་ཅིག་ལྷ་ཡི་ཡུལ་འདྲ་པོ་ཅིག་ལ་ཡང་སླེབས་པ་མེད་འགྲོ། བསམ་བསམ་རོ། དེ་འདྲས་ཀྱི་དཔེ་ཅིག་ག་རེ་ཞུ་ཡ་ཅིག་ཧ་ལས་ཧོན་འཐོར་དགོས་ཡ་རོ། དེ་འདྲས་ཀྱི་ད་མཆོད་པ་མང་པོ་བཤམས་ཡོད་རེད། ད་ག་ནང་བཞིན་གྱི་སྨན་ཐང་འཇམ་དབྱངས་པ་ཟེར་ཡ་དེ་ད་ཕལ་ཆེར་ང་རང་ཚོ་སྨིན་བྲིས་ཀྱི་རི་མོ་འབྲི་མཁན་མཁས་པ། སྨིན་བྲིས་ཀྱི་རི་མོའི་སྲོལ་གཏོད་མཁན་སྨན་ཐང་པ་ཡབ་སྲས་ཟེར་ཡ་དེ་ནང་ད་ཕལ་ཆེར་སྨན་ཐང་འཇམ་དབྱངས་པ་ཟེར་ཡ་དེ་ཁ་ཤས་ཀྱིས་འདི་སྲས་རེད་ཟེར་འདུག་ག་འོ་ད་དེ་ཚོ་རི་མོ་འབྲི་མཁན་དེ་ཚོ་ད་ཁོ་ཚོ་རི་མོ་བྲིས་ནས་འདྲ་མི་འདྲ་བཀོད་པ་འདྲ་མི་འདྲ་རི་མོ་འབྲི་མཁན་རེད་བ། ཁོ་ཚོའི་ཡིན་ན་བློ་ལ་མི་ཤོང་ནས། འོ་ད་འདི་ག་འདྲ་ཡིན་ན་རྨི་ལམ་མེད་འགྲོ། ཡང་ན་རྣམ་ཐོས་སྲས་ཀྱི་ཁང་པའི་ནང་སླེབས་བསྡད་མེད་འགྲོ་བསམ། བསམ་པ་རོ། དེ་འདྲས་ཀྱི་དཔེ་ག་རེ་ཞུ་རེད། ད་ཅིག་ཧ་ལས་ཧོན་འཐོར་དགོས་ཡ་རོ། ཐ་ན་རི་མོ་བྲིས་ནས་དེ་འདྲས་ཀྱི་ཅིག་འདྲ་མི་འདྲ་ཅིག་ག་རེ་ཞུ་རེད། མངོན་སུམ་དུ་མེད་པ་ཡིན་ན་ཡང་ད་ཁོ་ར་རྣམ་རྟོག་གི་སྒྲོ་བཏགས་ནས་རི་མོ་འབྲི་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཧ་ལས་དགོས་ཡ་རོ། དེ་འདྲ་བྱུང་བ་རེད། ད་དེ་ལ་ཡིན་ན་ཡང་རྟེན་དགེ་འདུན་ལས་རྟེན་གཤོམ་དེ་ལ་ཡང་རྒྱས་བསྡུས་གཉིས་འདུག་བ། རྒྱས་པ་གཅིག་དང་བསྡུས་པ་གཅིག་རྒྱས་པ་དེ་ལ་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་རྒྱ་ནག་གོང་མའི་གི་ཕུལ་བཞག་པའི་གནས་བརྟན་16་ལ་སོགས་པ་དེ་འདྲས་ཀྱི་ད་ག་རེ་ཞུ་རྟེན་དེ་ཚོ་ཚང་མ་ལོ་བཤམས་གནང་གི་ཡོད་རེད། དེ་ཚོ་ཚང་མ་ད་ནམ་རྒྱུན་མཛོད་ནང་ནང་ལ་བཞུགས་དུས་ཟེར་བ། ཡིན་ན་རྟེན་གཤོམ་རྒྱས་པ་གནང་དུས་ཙང་ནས་ད་དེ་ཚོ་ཡིན་ན་གདན་འདྲེན་ཞུས་བྱས་ཀྱི་འགྲིག་གི་ཡོད་རེད། ད་ད་གིན་གོང་དུ་ག་རེ་ཞུ་བ། ད་རྟེན་དགེ་འདུན་ལ་དང་མུ་ཏིག་གི་གདུགས་ལ་སོགས་པ་དེ་ཚོ་ཐམས་ཅད་ལོ་གཞིས་ལ་ཡང་བཞུགས་པའི་སྐབས་ཀྱི་ཨ་ནི་ག་རེ་ཞུ་རྟེན་གཤོམ་མ་ཡིན་པ་བྱེས་ལ་ཕེབས་པའི་སྐབས་ཀྱི་རྟེན་གཤོམ་བསྡུས་བསྡུས་འདྲ་པོ་ཅིག་རེད། རྟེན་གཤོམ་བསྡུས་བསྡུས་དེ་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་དེ་འདྲ་བའི་གི་ཅིག་ག་རེ་ཞུ་བ། ད་ཅིག་གྲ་རྒྱས་པོ་ཕུན་སུམ་ཚོགས་པོ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དངོས་གནས་དྲང་གནས་གཞིས་ཀྱི་པའི་རྟེན་གཤོམ་རྒྱས་པ་རབ་དེ་མཛད་པ་ཡིན་ན་ད་ཧ་ལས་པ་དང་ཧང་སང་དགོས་པ་ཅིག་ག་རེ་ཞུ་ད་ཅིག་ཡོད་པ་དེ་བཤད་མ་དགོས་རེད། ལྷག་པར་དུ་དཔེར་ན་ཀརྨའི་སྒར་ཆེན་གྱི་ནང་ལོགས་ལ་རྟེན་སྒམ་གྱི་ནང་ལོགས་ལ་དཔེར་ན་ཅིག་རྟེན་ག་འདྲས་ཡོད་པ་དེ་ཆ་ཚང་བ་དེ་ཕྱག་མཛོད་དེ་ཚོས་ཧ་གོ་གི་མ་རེད་ཟེར་འདུག་བ། ཕྱག་མཛོད་དེ་ཚོས་ཡིན་ན་ཡང་ཧ་གོ་གི་མ་རེད། གང་ཡིན་ཟེར་ན་མང་དྲགས་ནས། མང་དྲགས་ནས་ཧ་གོ་གི་མ་རེད། དེ་ནས་མི་དུས་ཙང་ནས་ད་ཕལ་ཆེར་རྒྱལ་དབང་ཀརྨ་པ་ཁོ་རང་གི་ཅིག་མངོན་ཤེས་ཀྱི་ཅིག་ཏུ་དགོངས་ཀྱི་ཡོད་ན་མ་གཏོགས་པའི་ཕྱག་མཛོད་དེ་ཚོས་ཀྱིས་ཨ་ནི་ཚང་མ་ལོ་བློར་ངེས་ཐུབ་ཀྱི་མ་རེད། ད་ཁོ་དེབ་འདྲ་པོ་ཞིག་བལྟས་རྗེས་ད་རེ་རེ་བཞིན་དུ་བལྟ་བསྡད་ན་མ་གཏོགས་པའི་གི་ཨ་ནི་པའི་རྟེན་དེ་མང་དྲགས་ནས་བལྟ་ཐུབ་ཀྱི་མ་རེད། དེ་འདྲ་ལབ་ཀྱི་འདུག་བ། ད་ག་ནང་བཞིན་ད་དེ་འདྲ་བའི་གི་རྟེན་དགེ་འདུན་ལས་ཀྱི་རྟེན་གཤོམ་གནང་བའི་སྐབས་ལ་ཡ། རྟེན་དགེ་འདུན་ལ་ཡ་བསྒྲིགས་དེ་དང་མཉམ་དུ་མཆོད་པ་བཤམས་དེ་འདྲ་བྱེད་དུས་ཙང་ད་དེ་ཚོ་ལ་སྒམ་དགོས་རེད་པ། ཕར་ཚུར་སྒར་ཆེན་དེ་ག་དུས་ཡིན་ན་ཕེབས་འགྲོ་དགོས་རེད་པ། ཕེབས་འགྲོ་དུས་ཙང་ན་ཨ་ནི་དེ་ཚོ་སྒམ་གྱི་ནང་བླུགས་ཅིག་འཁྱེར་དགོས་རེད་པ། སྒམ་གྱི་ནང་བླུགས་ཅིག་འཁྱེར་འགྲོ་དུས་ཙང་ན་སྔོན་མ་དེ་བཞིན་གཤེགས་པ་ག་རེ་ཟེར་དེ་ཚོའི་སྐབས་ལ་འོ་རེད། དེ་འདྲ་མ་རེད་ད། དེ་ནས་ཡིན་དུས་ཙང་སྒམ་འཁྱེར་ཏེ་འགྲོ་དུས་ཙང་ནས། རྟེན་དགེ་འདུན་ལ་ཁོ་ནའི་གི་པའི་ག་རེ་ཞུ་རེད། རྟེན་གཤོམ་ཆེན་མོ་མ་ཡིན་པ་སྤྱིར་བཏང་གི་རྟེན་དགེ་འདུན་ལ་ཁོ་རང་གི་ག་རེ་ཞུ་རེད་ཅིག་ཉེར་མཁོ་ཟེར་ནའང་འདྲ་འདུག་མཆོད་པ་དེ་ཚོའི་སྐོར་རྐྱང་རྐྱང་ལ་ཡ་རྟེན་སྒམ་སྒམ་དེ་འདྲའི་32ཡོད་རེད། དེ་ནས་ཕྱིས་སུ་དེ་ནས་ག་རེ་ཟེར་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡང་དེ་མར་བསྡུས་རུ་བཏང་ཅིག་32དེ་མར་བསྡུས་རུ་བཏང་ཅིག་སྒམ་16བཟོས་རེད། དེ་ཕྱིས་སུ་དེ་ལས་བསྡུས་རུ་བཏང་ཅིག་སྒམ་བརྒྱད་བཟོས་བཞག་རེད། དེ་ནས་གསུངས་འདུག་ག་འོ་ད་དེ་འདྲ་བྱས་བྱས་གང་ལྟར་རྟེན་དགེ་འདུན་ལ་རྟེན་གཤོམ་སྐོར་དེ་འདྲ་ཅིག་ཡིན་པ་རེད། བྱས་ཙང་ད་དེའི་རྟེན་དགེ་འདུན་ལ་རྟེན་གཤོམ་སྐོར་ད་ངས་ཁ་ནས་མར་ག་ཚོད་བཤད་ནས་མ་བཤད་ནས་འདི་ཁྱེད་རང་ཚོ་གི་བློ་ལ་འཆར་ཐུབ་ཡག་ཅིག་མེད་པ་ཡིན་དུས་ཙང་ངས་དེ་ཡ་རི་མོ་རུ་ཅིག་ད་ཅིག་བཟོས་ཞེས་མིང་ཚིག་ཙམ་བློ་ལ་ཤར་བྱས་དེ་འདྲ་རུ་ཅིག་བྲིས་ཞུ་རེད། འོ་ལགས་སོ། འོ་ད་དེ་རིང་ཡིན་དུས་ཙང་ན་ད་རྟེན་དགེ་འདུན་ལ་འདི་དཀྱིལ་ལ་ཡོད་པ་ཅིག་དེའི་སྒང་ལ་ཡ་ཨ་ནི་གདུགས་ རིམ་པ་13་ཡོད་པ་བྱས། ཨ་ནི་དེ་གཡས་གཡོན་ལ་ཡ་ཅིག་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་བཤམས་ཡ་ཡོད་པ་བྱས། ཨ་ནི་དེའི་མདུན་ལ་ཡ་ཅིག་མཆོད་པའི་གི་ཅིག་གསེར་དང་དངུལ་ལ་སོགས་པ་དེ་མུ་ཏིག་ལ་སོགས་པའི་གཡང་ཁྲི་ལ་སོགས་པའི་གི་མཆོད་པའི་དངོས་པོ་དུ་མ་འདུག་བཤམས་ཡ་ཡོད་པ། འདི་འདྲ་བ་ཅིག་མེད་འགྲོ་བསམ་བསམ་རོ་ཞིག་ད་དེ་ཡང་གུར་གྱི་ནང་ལ་བཤམས་དགོས་རེད་པ། འོ་ད་འདི་འདྲ་བ་ཅིག་མེད་འགྲོ་བསམ་བསམ་རོ་ཞིག་དྲན་གྱི་འདུག་ད་མདོར་ན་གོང་དུ་རྟེན་དགེ་འདུན་ལས་བརྟན་བཞུགས་སྐོར་མཛད་སྒོ་དེ་བཤད་པའི་སྐབས་ལ་ཡ། ད་དེ་དང་ག་རེ་འབྲེལ་བ་ཡོད་རེད་ཟེར་ན། ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱི་སྒར་ཆེན་སྨོན་ལམ་ཆེན་མོ་མཛད་པ་དང་འབྲེལ་བ་ཆགས་བསྡད་ཡོད་རེད། སྒར་ཆེན་སྨོན་ལམ་ཆེན་མོ་དེ་ག་དུས་བྱུང་བ་རེད་ལབ་པ་ཡིན་ན། གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་མཛད་པའི་གི་རྗེ་བདུན་པའི་གི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་ཐེངས་གཅིག་ལ་ཡ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཐེངས་གཅིག་ལ་ཡ་ཀོང་ཡུལ་ཀོང་པོའི་གི་ལུང་པ་ད་དེང་སང་ལིང་ཁྲི་ཟེར་བ་རེད་པ། དེའི་གི་ལིང་ཁྲི་གྲོང་ཁྱེར་གྱི་མངའ་འོག་རེད། ལིང་ཁྲི་ཧྲི་ཟེར་བ་རེད། འོ་ད་དེའི་གི་ཀོང་པོའི་གི་ལུང་པ་ས་བུ་ཟེར་ཡ་དེ་ལ་ཡ་ཕེབས་པའི་སྐབས་ལ་ཡ། ཨ་ནི་བཀའ་བརྒྱུད་ཀྱི་གོང་མ་དེ་ཚོའི་གི་ད་ཅིག་དཔེར་ན་རྗེས་དྲན་གྱི་དཔེར་ན་ད་ག་རེ་ཟེར་འདས་མཆོད། བཀའ་བརྒྱུད་གོང་མ་དེ་ཚོའི་འདས་མཆོད་ཀྱི་དུས་ཆེན་དང་ཅིག་གསོལ་འདེབས་སྨོན་ལམ་བྱ་རུ་དེ་འདྲས་ཀྱི་ཨ་ནི་ལུགས་སྲོལ་སྒར་ལ་ཡ་བཙུགས་གནང་སོང་། དེ་བཙུགས་པའི་ཉིན་མོ་དེ་ལ་ཨ་ནི་མེ་ཏོག་གི་ཆར་འབབ་པ་ལ་སོགས་པ་དེ་འདྲས་ཀྱི་ངོ་མཚར་བའི་ལྟས་མང་པོ་བྱུང་སོང་། དེ་ནས་དེ་དང་མཉམ་དུ་ཨ་ནི་སངས་རྒྱས་ཀྱི་དུས་ཆེན་བཞི་ལ་ཡ། ཆོས་འཁོར་བསྐོར་བའི་དུས་ཆེན་དང་ལྷ་ལས་བབས་པའི་དུས་ཆེན་དང་ཅིག་སངས་རྒྱས་པའི་དུས་ཆེན་ལ་སོགས་པ་དེ་འདྲས་ཀྱི་དུས་ཆེན་བཞི་ལ་ཡ། ཡང་ཅིག་མཆོད་པ་ཕུལ་ཡག་དང་ཡན་ལག་བདུན་པ་འདོན་ཡག་དང་བཀྲ་ཤིས་སྨོན་ལམ་བྱེད་ཡག་ལ་སོགས་པ། ད་དེ་འདྲས་ཀྱི་ག་རེ་ཞུ་ཡ། ལུགས་སྲོལ་ཡིན་པ་ཡིན་ན་ཡང་ང་རང་ཚོས་ཟླ་བ་དགུ་པའི་གི་ཚེས་པ་15་ལ་ཐོག་མར་བཙུགས་གནང་སོང་། བྱས་ཙང་ད་དགུ་པ་ལྷ་བབས་དུས་ཆེན། ལོ་གཅིག་གི་དགུ་པ་ལྷ་བབས་དུས་ཆེན་འདྲ་པོ་ཅིག་ལ་ཡང་བཙུགས་གནང་ཡོད་ས་རེད། ད་ཡིན་པས་ན་དེ་བཙུགས་པའི་ལོ་དེ་ག་རེ་རེད་ཟེར་བྱས་དེ་ལྟར་གསལ་པོ་བྱས་བྱས་ཞུ་ཤེས་ཀྱི་མི་འདུག་གང་ལྟར་ཡང་དེ་སྐབས་དེ་དུས་ཙང་ནས་ད་དགུ་པ་ལྷ་བབས་དུས་ཆེན་ལ་ཡང་དེ་གི་ག་རེ་ཟེར། སངས་རྒྱས་ཀྱི་ད་ག་རེ་ཟེར་དུས་ཆེན་དང་བསྟུན་ནས་འདི་འདྲ་གི་སྨོན་ལམ་ཚུགས་ཡག་དེ་འདྲ་བཙུགས་པ་ནས་བཟུང་བྱས་ནས་ཨ་ནི་སངས་རྒྱས་ཀྱི་དུས་ཆེན་ཆེན་པོ་བཞི་དེ་ག་དུས་ཚེས་པ་ཡིན་ན་ཡང་དེ་ལ་ཅིག་སྨོན་ལམ་ཆེན་པོ་མཛད་ཡག་གི་ལུགས་སྲོལ་ཡོད་རེད། ལྷག་པར་དུ་ཡང་རྒྱས་ཤོས་རེད་པ་དེ་ག་དུས་གནང་གི་ཡོད་རེད་ཟེར་ན། ཆོ་འཕྲུལ་དུས་ཆེན་ལ་སྐབས་གནང་གི་ཡོད་རེད། ཆོ་འཕྲུལ་དུས་ཆེན་དང་སྟབས་བསྟུན་བྱས་ནས་ཨ་ནི་ཚེས་པ་1་ནས་15འི་བར་ལ་ཡང་ཨ་ནི་སྒར་པ་ལོ་གསར་བྱས་བྱས་ད་ཕྱོགས་གཅིག་ནས་སྒར་པ་ལོ་གསར་ཡོད་པ་བྱས། དེ་དང་མཉམ་དུ་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་སྨོན་ལམ་དེ་མཛད་གནང་གི་ཡོད་རེད། དེ་མཛད་པའི་སྐབས་ལ་ག་འདྲ་གནང་གི་ཡོད་རེད་ཟེར་ན། སྔ་དྲོ་ཨ་ནི་སྨོན་ལམ་ཆེན་པོ་ཚུགས་གནང་། ཕྱི་དྲོ་རྩེད་སྣ་འདྲ་མིན་འཁྲབ་སྟོན་བྱས་བྱས། ད་དཔེར་ན་རྩེད་སྣ་ཟེར་ན་འདྲ་དང་ཟློས་གར་འདྲ་མིན་འཁྲབ་སྟོན་བྱས་དེ་འདྲ་བྱུང་ཡོད་རེད་གསུངས་འདུག་བ། དེ་ཡང་གུ་ཤྲིའི་གི་རྣམ་ཐར་ནང་ལོགས་ལ་ག་རེ་ཟེར་ན། ག་འདྲ་གསུངས་འདུག་ཟེར་ན། ད་དང་པོ་སྨོན་ལམ་བཙུགས་རེད་བ། སྨོན་ལམ་བཙུགས་ཚར་བའི་རྗེས་ལ་ཡང་ཨ་ནི་རྩེད་སྣ་འདྲ་མིན་འཁྲབ་སྟོན་བྱས་ཏེ་རྗེས་ལ་ཡང་བཙུགས་གནང་ཡོད་ས་རེད། ཟློས་གར་འཁྲབ་སྟོན་བྱས་ཏེ། དེ་ག་འདྲ་གསུངས་འདུག་ཟེར་ན། གུ་ཤྲིའི་རྣམ་ཐར་ནང་གུ་ཤྲིས་མཛད་པའི་རྗེ་བདུན་པའི་རྣམ་ཐར་ནང་ལོགས་ལ་འོ་ཐང་ཟླ་བ་ཐང་ཟེར་ཡ་དེ་ལ་ཡང་ཕེབས་བྱས་ནས་ཨ་ནི་སངས་རྒྱས་ཀྱི་དུས་ཆེན་རྣམས་ལ་ཡང་ཨ་ནི་ད་ཅིག་ག་རེ་ཟེར་སྨོན་ལམ་ཚུགས་གནང་ནས། ཨ་ནི་སྨོན་ལམ་ཚུགས་ནས། སྨོན་ལམ་ཚུགས་གནང་ཡག་དང་ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱ་བོད་ཀྱི་གྲུབ་ཆེན་དང་རྒྱ་བོད་ཧོར་གསུམ་གྱི་རྒྱལ་པོ་དང་འཁོར་ལོས་སྒྱུར་བ་དང་བརྒྱ་བྱིན་དང་རྒྱལ་ཆེན་བཞི་ལ་སོགས་པ་དེ་འདྲས་ཀྱི་ཟློས་གར་གྱི་རྩེད་སྣ་འདྲ་མི་འདྲ་ཅིག་ངོ་མཚར་ཆེན་པོ་ཡོད་པ་དེ་འདྲས་ཚེས་པ་1་ནས་15འི་བར་དུ་ཡང་བཙུགས་པ་གནང་སོང་། དེ་བཙུགས་པའི་སྐབས་ལ་ཡ། ཨ་ནི་མི་ཁ་ཤས་ཀྱིས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་སུ་བྱོན་པའི་གི་དེ་འདྲས་ཀྱི་པའི་སྣང་བ་བྱུང་བ་དང་། ད་ནང་བཞིན་གྱི་ཅིག་ཚང་མས་མཐོང་ས་ལ་ཡ་ཅིག་མེ་ཏོག་གི་ཆར་བབས་པ་དང་། ད་ནང་བཞིན་ནམ་རྒྱུན་ཀོང་པོ་ལ་ཡ་རྒོད་ཡོད་མ་རེད། ཨ་ནི་རྒོད་མེད་པ་ཡིན་དུས་སྐབས་དེ་དུས་ཙམ་ན་རྒོད་ཀྱིས་སྐོར་བ་བྱས་པ་ལ་སོགས་པ་དེ་འདྲས་ཀྱི་ངོ་མཚར་བ་དང་། ཁྱད་མཚར་བའི་གནས་ཚུལ་མང་པོ་བྱུང་བ་རེད་ཟེར་དེ་འདྲ་གསུངས་ཤག་ད་ནང་བཞིན་གྱི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་དེ་ཐོག་མར་མཛད་ས་དེ་ནི་ཀོང་ཡུལ་ས་བུ་ལ་ཡ་ལྷ་བབས་དུས་ཆེན་ལ་ཡང་མཛད་གནང་རེད། དེ་ནས་བཟུང་སྟེ་ནི་སྟོན་པའི་གི་དུས་ཆེན་ག་དུས་ཡིན་པ་ཡིན་ན་དེ་ལ་ཡང་སྨོན་ལམ་མཛད་ཡག་གི་ལུགས་སྲོལ་བཙུགས་གནང་བ་རེད། ལྷག་པར་དུ་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་ཟླ་བ་ཕྱེད་ཀ་ཙམ་གྱི་རིང་ལ་ཡ། སྨོན་ལམ་དང་ཟློས་གར་གཉིས་ཀ་མཛད་པ་རེད། ག་རེ་ཟེར་སྔ་དྲོའི་ཆ་ལ་སྨོན་ལམ་མཛད། ཕྱི་དྲོའི་ཆ་ལ་ཟློས་གར་མཛད་པ་རེད། འོ་ད་དེ་འདྲས་བྱས་བྱས་ཁོ་གསལ་པོ་གསུངས་གནང་ཤག་དེ་ནས་ཡིན་དུས་ཙང་ད་ལྟ་ང་རང་ཚོའི་གི་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་ཞལ་འདོན་གནང་ཡག་གི་ཅིག་ཞལ་འདོན་ཨ་མ་འདྲ་པོ་དེ་ད་ལྟ་ཀརྨ་པ་འདུས་པ་ཆོས་གྲགས་རྒྱ་མཚོས་མཛད་བཞག་པའི་གི་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་ཟེར་ཡག་དེ། ཞལ་འདོན་ཨ་མ་འདྲ་པོ་དེ་དེ་ངས་གཞི་བཞག་བྱས་ཅིག་ཕྱོགས་སྒྲིག་རུ་ཞུས་ཡོད། དེ་ཡང་སྤྱིར་བཏང་གི་ད་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་དེ་དང་པོ་སྔོན་མ་དེ་ག་རེ་ཟེར་དེ། སྨོན་ལམ་ཆོ་ག་ཡན་ལག་20་པ་དེ་ང་ལ་ཡ་བྲིས་མ་རྙིང་པ་ཅིག་ཐོབ་རེད། བྲིས་མ་རྙིང་པ་ཞིག་ཐོབ་པ་རེད་དེ། དེའི་ནང་ལོགས་ལ་ཤོག་གུ་གཅིག་ཙམ་ཅིག་ཚང་ཡོད་མ་རེད། དེ་ཚང་མེད་པ་ཡིན་དུས་ཙང་ན་ད་དེ་མ་ཚང་བ་དེ་ད་ལྟ་ཀརྨ་དེ་སི་ཏུ་པཎ་ཆེན་གྱིས་ཕྱོགས་སྒྲིག་མཛད་བཞག་པའི་གི་ཀམ་ཚང་གི་ཆོས་སྤྱོད་ཡོད་པ། ཀམ་ཚང་གི་ཆོས་སྤྱོད་དེ་ཡང་གཙོ་བོ་དེ་མགོ་དེ་ལས། ཀམ་ཚང་གི་ཆོས་སྤྱོད་ཀྱི་མགོ་དེ་ལ་ཡང་གཙོ་བོ་དེ་ཨ་ནི་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་རྗེ་བདུན་པས་མཛད་བཞག་པ་དེ་གཞི་བཞག་གནང་བཞག་དེ་ནས་དུས་དེའི་ནང་ནས་མ་ཚང་བ་དེ་ཚང་མ་དེའི་ནང་ཚུར་ལེན་བྱས་བཞག་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད། བྱས་ཙང་ང་རང་ད་ལྟ་བཀའ་བརྒྱུད་སྨོན་ལམ་གསུང་ཡག་ད་དེའི་གི་ཅིག་གསུང་ཡག་གི་ཞལ་འདོན་གྱི་དཔེ་ཆ་དེའི་གི་མ་རྩ་འདྲ་པོ་དེ་གཞི་བཞག་ས་འདྲ་པོ་དེ་གཙོ་བོ་དེ་རྗེ་བདུན་པའི་གི་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་དེ་དུ་བཞག་ཡོད་རེད། ད་དེའི་སྐབས་ལ་ཡང་སྔ་དྲོའི་ཆ་ལ་ཡང་སྨོན་ལམ་ཆེན་མོ་མཛད་པའི་སྐབས་ལ་ཡང་ག་རེ་གནང་དགོས་རེད་ཟེར་ན། ད་ལྟ་ང་རང་ཚོའི་གི་ཆོས་སྤྱོད་ཀྱི་ནང་ལོགས་ལ་ཡང་ཡོད་བསྡད་པ། ཀམ་ཚང་གི་ཆོས་སྤྱོད་ནང་ལ་ཡོད་བསྡད་པ། ཅིག་སྨོན་ལམ་ཆེན་མོ་ལབ་དགོས་རེད་པ། སྨོན་ལམ་ཆེན་མོ་བྱས་བྱས། ད་དེ་གཙོ་བོ་དེ་རྗེ་བདུན་པ་ཁོ་རང་གི་སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱང་བའི་སྨོན་ལམ་འདྲ་པོ་ཅིག་རེད་ཤག་འོ་ད་དེ་ཀརྨ་པ་འདུས་པ་ཆོས་གྲགས་རྒྱ་མཚོ་ཁོ་རང་གཅིག་པུའི་གི་མ་ཞལ་ནས་མ་གསུང་གི་རེད།